ལྟའི་གི་དུས་ཚོད། འགྲོ་བ་མི་རྣམས་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་ཧ་ཅང་ཆེན་པོའི་གི་ནོན་པའི་དུས་ཚོད་དེ་ལ། ད་སངས་རྒྱས་ཀྱི་གོ་འཕང་དང་ཐར་པ་ཐོབ་ཟེར་ཡ་དེ་ད་ཉིན་མོའི་སྐར་མ་ནང་བཞིན་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་ང་རང་ཚོའི་དམིགས་ཡུལ་གཙོ་བོ་དེ་དེ་ཐུབ་ཡ་རེད། ད་འོ་ན་ང་ཚོ་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། དམིགས་ཡུལ་གཙོ་བོ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་དེ་བཞག་ནས། དེའི་ཆེད་དུ་སྨོན་ལམ་ཚུན་ཆད་བརྒྱབ་ནས། རང་གི་དགེ་བ་བྱས་པ་ཐམས་ཅད་དེ་ལ་ཡང་བསྔོ་ནས་དེ་ལྟར་བྱེད་རྒྱུ་གཅིག་དང་། ཡིན་ན་ཡང་། གཅིག་ལས་འགན་དང་པོ་དེ། སྐྱེ་བ་མཇུག་མ་ངན་སོང་ལ་མ་སྐྱེ་ཡ་གཅིག་གི་དགོས་པ་རེད་བ། གནས་སྐབས་ཀྱི་དགོས་པ་དེ་ངན་སོང་ལ་མ་སྐྱེ་བ་ཅིག་དགོས་རེད། ངན་སོང་ལ་མ་སྐྱེ་ཡ་བྱེད་པ་ལ་ངན་སོང་ལ་སྐྱེ་བའི་རྒྱུ། ཨ་ནི་སྡིག་པ་དེ། ཨ་ནི་རྒྱུ་སྡིག་པ་དེ། སྔར་བསགས་ཟིན་པ་དེ། ཨ་ནི་ཅིག་གི་བཤགས་པའི་ཐོག་ནས་སྤང་བ་དང་། མ་འོངས་པ་བསགས་པར་འགྱུར་བ་དེ། ཨ་ནི་དྲན་ཤེས་བསྟེན་པའི་ཐོག་ནས་མི་བྱེད་པ་དེ་རེད། དེ་འདྲ་ཡིན་པ་ཡིན་དུས་དེ་གཉིས་ཀྱི་ནང་ནས། ད་ལྟ་དང་མ་འོངས་པ་འདི་ང་རང་ཚོས་འབད་བརྩོན་བསྟེན་ཡ་བསྟེན་ཆོག་རེད། སོ་སོའི་ལག་པ་ལ་ཡོད་རེད། ཡིན་ན་ཡང་འདས་པའི་དུས་ཚོད་ལ་སྡིག་པ་བསགས་ཟིན་པ་འདི་ད་ག་རེ་བྱེད་དགོས་རེད། ད་དེ་ཐུག་དགོས་རེད། དེ་འདྲ་ཡིན་ཙང་འདས་པའི་དུས་སུ་སྡིག་པ་བསགས་ཟིན་པ་འདི་ཁོ་རང་སྣང་མེད་ལ་བཞག་ཡིན་ན། སྡིག་པ་དེ་གི་འབྲས་བུ་སྨིན་ཡོང་དུས་ཨ་ནི་ཡང་ངན་སོང་ལ་ཡང་སྐྱེས་བྱས་སྡུག་བསྔལ་དཔག་མེད་མྱོང་ཡའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཤགས་པའི་ཡན་ལག་གི་ཁ་ཐུག་དེ་ལ་སྔར་གྱི་སྡིག་པ་དེ་ཚོ་བཤགས་དགོས་རེད། སྣང་མེད་རྩིས་མེད་བྱས་ནས་མ་བཤགས། མཐོང་ཆུང་ཁྱད་གསོད་བྱས་ནས་མ་བཤགས། སྡིག་པ་དེ་གིས་སྡུག་བསྔལ་སྟེར་གྱི་རེད་ད། སྡིག་པ་བཤགས་དགོས་རེད་གསུངས་ཡོད་རེད་ད། ད་སྡིག་པ་ག་འདྲས་བཤགས་དགོས་རེད་ཟེར། མི་མང་པོ་ཅིག་གིས་སྡིག་པ་བཤགས་ཡག་གི་དོན་དུ། དཔེར་ན་ཆོས་ལ་ཡིད་ཆེས་ཡོད་མཁན་གྱིས་དགེ་སྡིག་ཁས་ལེན་གྱི་རེད། ཨ་ནི་སྡིག་པ་ཟེར་མཁན་དེ་སྡུག་ཅག་ཡིན་པ་ཅིག་ངོས་ལེན་ཡོད་རེད། ཡིན་ན་ཡང་སྡིག་པ་བཤགས་སྟངས་ཤེས་ཀྱི་མི་འདུག་བ། སྡིག་པ་བཤགས་དགོས་རེད་བཤགས་དགོས་རེད་ལབ་ཀྱི་ཡོད་རེད་དེ། ག་འདྲས་བཤགས་དགོས་རེད་ཤེས་ཀྱི་མི་འདུག་བ། བྱས་ཙང་ད་སྡིག་པ་བཤགས་སྟངས་ཀྱི་ཐོག་ལ་ཨ་ནི། མདོ་ཡི་ཁུངས་སུ་བྱས་ནས་ཨ་ནི་ཞི་བ་ལྷ་མཆོག་གིས། ཨོ། སྡིག་པ་བཤགས་ན་འདུག་བཤགས་བྱས་བྱས། སྡིག་པ་བཤགས་ལུགས་བཤགས་སྟངས་བཤགས་ཚུལ་དེ་གསུང་གི་ཡོད་རེད། ད་དེ་ལ་ཡ་གཉེན་པོ་སྟོབས་བཞི་ཡི་སྒོ་ནས་ཨ་ནི་སྡིག་པ་བཤགས་དགོས་ཡ་དེ་གསུངས་རེད། གཉེན་པོ་སྟོབས་བཞི་གི་ནང་ནས་ཀྱང་སྡིག་པ་དག་མ་དག་དེ་ཐུག་ས་གཙོ་བོ་གཅིག་དེ་ག་པར་ཐུག་གི་ཡོད་རེད་ལབ་ན། ཨོ། ཨ་ནི་སྟོབས་དང་པོ། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་དེ་ལ་ཐུག་གི་ཡོད་རེད། རྣམ་པར་སུན་འབྱིན་པའི་སྟོབས་ལ་མིང་གཞན་ག་རེ་བཏགས་རེད། འགྱོད་པའི་སྟོབས། འགྱོད་པའི་སྟོབས་ཟེར་དུས་འགྱོད་པ་དགོས་རེད། སྡིག་པ་བྱས་པ་དེ་འགྲིག་སོང་བསམ་ནས་རྗེས་སུ་ཡི་རང་སྐྱེས་བསྡད་ན་དག་ཡ་ཡོད་མ་རེད། སྡིག་པ་བྱས་པ་ལ་ཡ་འགྱོད་པ་དྲག་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཞི་བ་ལྷ་མཆོག་གིས་འགྱོད་པའི་སྟོབས་དེ་གསུངས་ཡོང་དུས། དེ་ནས་དཔེ་འཆི་བ་མི་རྟག་པ་དང་འབྲེལ་ནས་ཧ་ལས་པའི་གསུངས་འདུག་བ། ང་ནི་ངོ་མཚར་སྐྱེས་བྱུང་། སྤྱིར་བཏང་ངས་སྤྱོད་འཇུག་སྔ་མ་ནས་ཐེངས་མང་པོ་ཀློག་ཚར་རེད། མི་ལ་ཡང་ཐེངས་མ་གཉིས་ཁྲིད་ཚར་རེད། ཚོགས་པ་ཁག་གཉིས་ལ། མི་མང་སྤྱི་བྱིངས་ལ་སྤྱོད་འཇུག་ས་ལོ་གསུམ་ཡིན་ན་བཞི་ཁྲིད་པ་རེད། ཡིན་ན་ཡང་ད་ལན་ཡང་བསྐྱར་ཅིག་མཇལ་རྒྱུ་བྱུང་བ་དང་། དམིགས་བསལ་གྱི་ཞིབ་ཚགས་པོའི་ཐོག་ནས་མཇལ་ཡིན་དུས། དངོས་གནས་དྲང་གནས་ཞི་བ་ལྷ་མཆོག་ལ་ཧང་སངས་སོང་བ། བྱས་ཙང་ད་ད་རིང་འདི་ཨ་ནི་ཅིག་གི་སྟོབས་བཞི་ཡི་ཐོག་ནས་སྡིག་པ་བཤགས་སྟངས་ག་འདྲ་གསུང་གི་འདུག་སྟོབས་རེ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 ་གི་ནང་ལ་གནད་འགག་ག་རེ་གསུང་གི་འདུག་ང་ཚོ་ཐུགས་སྣང་གནང་དགོས་རེད། དེ་འདྲ་ཡིན་དུས་རྡོག་རྡོག་ངས་ག་རེ་ཞུ་གི་ཡོད། གཉེན་པོ་སྟོབས་བཞི་ཡི་སྒོ་ནས་སྡིག་པ་བཤགས་སྟངས་གསུངས་ཡོད་པའི་གནད་འགག་གཅིག་དང་། ཨ་ནི། དེའི་སྐབས་ལ་འཆི་བ་མི་རྟག་པ་དང་འབྲེལ་ནས་ཨ་ནི་འགྱོད་པ་སྐྱེ་སྟངས་ཞེ་པོ་གསུངས་བཞག་བྱས་ཙང་ད་འདི་ཡིན། བྱས་ཙང་དེ་འདྲ་ཡིན་ཙང་ད་རིང་གི་ཆོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་འདི་བར་དུ་ཞུས་ཟིན་ནས་ད། དངོས་གཞིའི་ཆོས་བཤད་བྱས་པ་དེ་ལ་སྡིག་བཤགས་དེ་མ། དངོས་གཞིའི་ཆོས་བཤད་བྱས་པ་དེ་ལ། སྡིག་བཤགས་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ངས་རྣམ་པ་ཚོ་ལ་ཡ་ད་ལྟ་ཤོག་གུ་ཨ་ནི་སངས་རྒྱས་ཚོགས་པའི་ནང་ལ་ཤོག་གུ་བཀྲམ་ཡོད་རེད། བྱས་ཙང་དང་པོ་ཉིད་ལ་ཨ་ལས་ཉིད་ལ་སྡིག་བཤགས་ཀྱི་ཆོས་དེ་མར་བཤད་པ་ལ་མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་གསུམ། དེའི་ནང་ནས་དང་པོ་མདོར་བསྟན་གྱི་ཚུལ་དེ་ཤོག་གུ་བཀྲམ་བཞག་པའི་དེའི་སྒང་ནས་སྤྱི་བཤད་ཀྱི་སྒང་ནས་ཞུ་རྒྱུ། རྒྱས་པ་དེ་ཨ་ནི་སྤྱོད་འཇུག་དཔེ་ཆ་ཁོ་རང་སྒང་ནས་ཞུ་རྒྱུ་འདུག་སེ་ཡིན་ད། ད་ངས་ལ་ཡ། མདོར་བསྟན་ ཤོག་གུ་འདི་ནས་མར་བཤུས། ཡང་འགའ་ཤས་ཤོག་གུ་ཕྱག་ལ་མེད་མཁན་ཡིན་ན། ཨ་ནི་ཡག་པོ་གསན་བཞག་ན་ཨ་ནི་འགྲིག་གི་རེད། ཨ་ནི་ཤོག་གུ་ཡང་ཁྱེད་རང་ཚོ་པར་རྒྱབ་ཆོག་རེད་བ། ད་དེ་རེད། ད་ཡག་པོ་གསན་ཤོག་བ། ད་འདི་འདུག་བ། སྤྱོད་འཇུག་སྡིག་པ་བཤགས་པའི་སྐབས་ཤོག་གུ་43ནང་ལ་འདུག་བ། སྡིག་པ་བཤགས་པའི་སྐབས། བཞི་པ། སྡིག་བཤགས་ཀྱི་ཡན་ལག་ལ་གཉིས་བྱས་ནས་ད་གསུམ་པ་དེ་སྐྱབས་འགྲོའི་ཡན་ལག་བྱས་ཡར་ཕྱིན་ཚར་རེད། ད་ད་ལྟ་སྡིག་བཤགས་ཀྱི་ཡན་ལག་ལ་གཉིས། སྤྱིར་བཤད་པ་དང་གཞུང་དངོས་སོ། ད་སྤྱིར་བཤད་དེ་རེད། དང་པོ་ནི་ད་ངས་འདི་སྤྱིར་བཤད་དེ་ནང་ལ་ཡ། ཏོག་ཏོག་བཟོས་ནས་བྲིས་ཡོད་ད། རེད་སོང་ང་། དེ་ད་ག་ཚོད་འདུག་སེ་བྲིས་རྒྱུ་མ་རེད་ད། སོ་སོ་གི་མདོ་སྔགས་ཡོངས་རྫོགས་ཀྱི་སྐབས་ཀྱི་བཤགས་པ་བྱེད་སྟངས་ཀྱི་ཐོས་བསམ་བྱས་ཡོད་ཙང་དེ་སྙིང་པོ་བསྡུས་ནས་བྲིས་བཞག་ཡོད་རེད། ཨོ། རེད་སོང་ང་། ད་འདི་ལ་གཟིགས་ཡ། སྡིག་པ། སྤྱི་བཤད་དང་གཞུང་དངོས་སོ། དང་པོ་ནི། ཨོ་ཡ། ཨོ། དང་པོ་ནི་ད། སྤྱིར་ན་རང་ཅག་སྡུག་བསྔལ་མི་འདོད་པ་ཉིད་ཀྱིས་སྡུག་བསྔལ་གྱི་རྒྱུ་སྡིག་པའི་ལས་ནམ་ཡང་མི་བྱ་ཞིང་། སྡིག་པའི་ཉེས་སྤྱོད་ཀྱིས་མ་གོས་པ་ལ་འབད་དགོས། ཅེས་ད་སྤྱིར་བཏང་ང་ཚོ་བྱུང་ན་སྡིག་པ་སོ་སོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། དེ་ཡིན་ཙང་སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྡིག་པ་བསགས་རྒྱུ་ཡོད་མ་རེད། སྡིག་པའི་ཉེས་པའི་སྤྱོད་པ་ནམ་ཡང་མ་བྱེད་བྱས། ད། དེ་བདེན་པ་ཡིན། ང་བས་སྡུག་བསྔལ་མི་འདོད་པའི་ཐོག་ནས་སྡིག་པ་སྤང་ཡ་ལ་བསམ་བློ་ཡོད། སེམས་ཤུགས་ཡོད། འབད་བརྩོན་བསྟེན་གྱི་ཡོད། ཡིན་ན་ཡང་སྐྱེ་བ་མང་པོ་ནས་སྡིག་པ་བསགས་ཟིན་པ་ལ་བྱེད་ཡ་མི་འདུག་ཡང་སྡིག་པ་ལ་གོམས་པའི་དབང་གིས་ཨ་ནི་ཤོར་འགྲོ་གི་འདུག་ཟེར་ནས་ད་དེ་ན་ག་རེ་བྱེད་དགོས་རེད་ཟེར་ན་དེ། དེ་ལྟར་འབད་ཀྱང་བག་མེད་པ་དང་ཉོན་མོངས་མང་བ་ལ་སོགས་པའི་དབང་གིས་སྡིག་པའི་ཉེས་པ་བྱུང་ན། སྡིག་པ་ལ་ཡོན་ཏན་ཞིག་ཡོད་པ་དེ་བཤགས་ནས་འདག་པར་བྱར་ཡོད་པ་དེ་ཡིན་པས། ད་འདི་རེད། སྤྱིར་བཏང་སྡིག་པ་ཟེར་མཁན་དེ་སྡུག་ག་མ་གཏོགས་ཁོ་ལ་ཡང་ཡོན་ཏན་གྱི་ཆ་གང་ཡང་ཡོད་མ་རེད། ཡིན་ན་ཡང་སྡིག་པ་ལ་ཡོན་ཏན་ཞིག་ཡོད་པ་དེ་ཁོ་སྤང་ཡ་ཡོད་རེད། སྡིག་པ་དེ་དག་ཡ་ཡོད་རེད། སྡིག་པ་དག་ཡ་མེད་ན་དཔེ་བསགས་རེད་ད། བྱས་ཙང་དག་ཡ་ཡོད་པ་འདི་ཡང་སྡིག་པ་ཁོའི་ཡོན་ཏན་ཅིག་རེད། དེ་འདྲ་ཡིན་པ་ཡིན་དུས། སྡིག་པ་ལ་ཡོན་ཏན་ཞིག་ཡོད་པ་དེ་བཤགས་ནས་འདག་པར་བྱར་ཡོད་པ་དེ་ཡིན་པས། སྡིག་པ་བྱས་པའི་རྗེས་སུ་ཇི་མི་སྙམ་པར་མི་བཤགས་པར་སྡིག་པ་བཤགས་པ་ལ་འབད་པར་བྱ་བའོ། ཇི་མི་སྙམ་པར་ཟེར་དུས་སྡིག་པ་བྱས་ཚར་བའི་གཞུག་གུ་ལ་ག་རེ་བྱས་ནས་བྱས་ཟེར་ནས་སྣང་མེད་མ་བཞག་ཟེར་བ་རེད། སྡིག་པ་བཤགས་པ་ལ་འབད་པར་བྱ་བའོ། དེ་ལ་སྡིག་པ་བཤགས་པའི་སྐབས་འདིར། སྦྱང་བྱ་སྡིག་པའི་སྒོ་དྲུག་དང་། སྦྱོང་བྱེད་གཉེན་པོ་སྟོབས་བཞི། སྦྱོང་ཚུལ་སྦྱོར་དངོས་རྗེས་གསུམ་བཅས་ངེས་པར་ཤེས་དགོས། ད་དོན་ཚན་གསུམ་འདི་ཤེས་པ་བྱེད་ཨ། གཞུག་མ་སྡིག་པ་བཤགས་ཡག་གི་ཉམས་ལེན་བྱེད་འདོད་ཡོད་ན་ག་ས་སྡིག་པ་བཤགས་ཡག་གི་སློབ་སྦྱོང་དང་ཉམས་ལེན་གཉིས་ཀ་བྱེད་འདོད་ཡོད་ན་ས་བཅད་གསུམ་འདི་ཡག་པོ་ངེས་དགོས། དོན་ཚན་གསུམ་འདི། སྦྱང་བྱ་སྡིག་པའི་སྒོ་དྲུག་དང་། སྦྱོང་བྱེད་གཉེན་པོ་སྟོབས་བཞི། སྦྱོང་ཚུལ་སྦྱོར་དངོས་རྗེས་གསུམ་བཅས་ངེས་པར་ཤེས་དགོས། སྦྱང་བྱ་ཟེར་དུས། སྦྱང་ཞེས་པ་དེ་དག་པར་བྱེད་ཡ། མེད་པ་བཟོ་ཡ། སྦྱང་བྱ་ཟེར་དུས་མེད་པ་བཟོ་ཡ། མེད་པ་བཟོ་ཡ་གི་སྡིག་པ་དེ་ལ་སྒོ་དྲུག་རེད་བ། སྒོ་དྲུག་བྱས། སྒོ་དྲུག་ལ་བརྟེན་ནས་བྱུང་བའི་སྡིག་པ་བྱས། སྦྱོང་བྱེད་ཀྱི་གཉེན་པོ། སྦྱོང་བྱེད་ཟེར་དུས་མེད་པ་བཟོ་ཡ་གི་གཉེན་པོ་ཐབས་ཤེས་དེ་ལ་སྟོབས་བཞི། སྟོབས་བཞི་བྱས། སྦྱོང་ཚུལ་ཟེར་དུས་སྡིག་པ་པའི་སྦྱོང་བའི་ཚུལ་སྦྱོང་ཐབས། སྡིག་པ་མེད་པ་བཟོ་ཡག་གི་ཐབས་ལམ་དེ་ལ་ཨ་ནི། སྦྱོར་དངོས་རྗེས་གསུམ། སྔོན་འགྲོ་སྦྱོར་བ་དངོས་གཞི། ཨ་ནི་གཉེན་པོ་བསྟེན་པ་རྗེས་བསྔོ་བ་སྨོན་ལམ་བྱེད་ཡག་ངེས་པར་ཤེས་དགོས་བྱས། ད་འདི་ནང་ནས་དང་པོ་ནི་ཟེར་དུས། སྦྱང་བྱ་སྡིག་པའི་སྒོ་དྲུག་དེ། སྦྱང་བྱ་སྡིག་པའི་སྒོ་དྲུག་དེ་ག་རེ་ག་རེ་རེད་ཟེར་ན། དུས་དང་རྒྱུ་དང་སྒོ་དང་སྦྱོར་བ་དང་ཡུལ་དང་རྣམ་པའི་དབྱེ་བ་རྣམས་སོ་ཟེར་ནས་ད། དུས་ཀྱི་སྒོ་ནས་རྒྱུའི་སྒོ་ནས་སྒོ་ཡི་སྒོ་ནས་སྦྱོར་བའི་སྒོ་ནས་ཡུལ་གྱི་སྒོ་ནས་རྣམ་པའི་དབྱེ་བའི་སྒོ་ནས་བཞག་པའི་ཨ་ནི་སྡིག་པ་རྣམ་པ་སྡིག་པ་འདི་གི་དེ་རེད་ཟེར། འོ་ན་འདི་དུས་ཀྱི་སྒོ་ནས་ཟེར་ཡ་དེ་ག་འདྲ་རེད་ལབ་ན། དང་པོ། དུས་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བྱས་པའོ། དེ་རེད་ད། འོ་ད་དུས་ཀྱི་སྒོ་ནས་བཞག་པའི་སྡིག་པ་དེ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བྱས་བཞག་པའི་སྡིག་པ་དེ་རེད་བྱས། གཉིས་པ། རྒྱུའི་སྒོ་ནས་ཨ་ནི་སྡིག་པ་བསགས་ཡག་གི་ཨ་ནི་རྒྱུ་དེ་ག་རེ་རེད་ཟེར་ན། གཉིས་པ་རྒྱུ་ནི་བདག་འཛིན་མ་རིག་པ་དང་ལས་འབྲས་ལ་རྨོངས་པའི་དབང་གིས་བྱས་པའོ། བདག་འཛིན་མ་རིག་པ་དང་ལས་འབྲས་ལ་རྨོངས་པའི་དབང་གིས་རྒྱུ་རེད་ད། རྒྱུ་ བདག་འཛིན་མ་རིག་པ་དང་ལས་འབྲས་ལ་རྨོངས་པའི་དབང་གིས་བྱས་པའི་ཨ་ནི་སྡིག་པ་དེ་བྱས། རེད་སོང་ཨ། ཡག་པོ་གཟིགས་ཨ། ཨ་ནི་འདུག་སེ། གསུམ་པ། སྒོ་ཟེར། སྒོ། འོ་ན་སྡིག་པ་ཡོང་ཡག་གི་སྒོ་དང་རྟེན་ག་རེ་ཟེར་ན། གསུམ་པ་སྒོའམ་རྟེན་ནི་ལུས་ངག་ཡིད་གསུམ་ཅི་རིགས་ཀྱི་སྒོ་ནས་བྱས་པའི་སྡིག་པའོ། ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ། འོ་ད་ལུས་ངག་ཡིད་གསུམ་ཅི་རིགས་སྒོ་ནས་བྱས་པའི་སྡིག་པའོ། འོ་ན་སྦྱོར་བའི་སྒོ་ནས་སྡིག་པ་ག་འདྲ་རེད་ལབ་ན། བཞི་པ་སྦྱོར་བ་ནི་རང་གིས་བྱས་པའམ་གཞན་བྱེད་དུ་བཅུག་པའོ། སོ་སོའི་གིས་བྱས་པའི་སྡིག་པ། གཞན་ལ་བྱེད་དུ་བཅུག་པའི་སྡིག་པ་བྱས། འོ་ན་ལྔ་པ་ཡུལ་དེ་ག་རེ་རེད་ཟེར་ན། དམན་མཆོག་ལ་བརྟེན་པ་སྟེ། རྟེན་དམན་པ་སེམས་ཅན་ལ་བརྟེན་པའི་སྡིག་པ་དང་། རྟེན་མཆོག་བླ་མ་དཀོན་མཆོག་ལ་བརྟེན་ནས་བྱས་པའི་སྡིག་པའོ། ཧ་གོ་སོང་ང་། རེད་སོང་ང་། སེམས་ཅན་ལ་བརྟེན་ནས་བྱས་པའི་སྡིག་པ། བླ་མ་དཀོན་མཆོག་ལ་བརྟེན་ནས་བྱས་པའི་སྡིག་པ། འོ་དེ་འདྲ་ཡོད་ཟེར། ད་དྲུག་པ། ཨ་ནི། རྣམ་པའི་དབྱེ་བ། སྡིག་པའི་གི་རྣམ་པ་དབྱེ་བ་ག་འདྲ་ག་འདྲ་ཡོད་རེད་ཟེར་ན། དྲུག་པ་རྣམ་པའི་དབྱེ་བ་ནི་སྡིག་པ་མི་དགེ་བ་བཅུ་སོགས་སྡིག་པའི་རྣམ་པ་སྣ་ཚོགས་པའོ། འོ་ད་དེ་རེད། འགྲིག་སོང་ཨ། འོ་ད་དེ་ཚོ་ཡག་པོ་ཤེས་སོང་ཨ། འོ་ད་དེ་རེད། ང་ཚོའི་སྡིག་པ་བསགས་སྟངས་དེ་ཨེ་འདྲ་ཨེ་འདྲ་ཡོད་རེད་ད། དུས་ཀྱི་སྒོ་ནས། རྒྱུའི་སྒོ་ནས། སྒོ་ཡི་སྒོ་ནས། སྦྱོར་བའི་སྒོ་ནས། ཡུལ། ཨ་ནི་རྣམ་པའི་དབྱེ་བ། འོ་ད་དེ་འདྲས་ཀྱི་དཔེ་ད་གང་ལྟར་སྡིག་པ་ཡིན་ཚད་ཚང་མ་ཨ་ནི་བཤགས་པ་བྱེད་དགོས་པ་རེད། རེད་སོང་ང་། སྤང་དགོས་ཀྱི་ཡོད་རེད། དེ་བྱས། ད་འོ་ན། སྡིག་པ་ཟེར་མཁན་དེ་ག་འདྲ་ག་འདྲ་ཡོང་གི་ཡོད་པ་དེ་ཤེས་ཚར་ནས། ད་སྡིག་པ་དེ་སྦྱང་བྱ་རེད་བ། སྦྱང་བྱ་སྡིག་པ་རེད་བ། ད་དེ་སྦྱོང་བའི་ཐབས་ལམ་ག་རེ་རེད་ལབ་ན། སྦྱོང་བའི་གི་གཉེན་པོ་འདྲ་བོ་དེ་ག་རེ་རེད་ལབ་ན་སྟོབས་བཞི་ཟེར། གཉིས་པ་སྦྱོང་བྱེད་གཉེན་པོ་སྟོབས་བཞི་ནི། སུན་འབྱིན་པའི་སྟོབས་དང་། དང་པོ་སུན་འབྱིན་པའི་སྟོབས་དང་། གཉིས་པ་རྟེན་གྱི་སྟོབས་དང་། གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། བཞི་པ་ཉེས་པ་ལས་སླར་ལྡོག་པའི་སྟོབས་སོ་ཟེར་ནས། ད་འདི་བཞི་བློ་ལ་ངེས་དགོས་རེད་ད། འདི་བཞི་དེ་མ་ངེས་ན་འགྲིག་གི་མ་རེད། རེད་སོང་ང་། དེ་རེད། ད་འདི་གལ་ཆེན་ཡིན་པ་འདི་གཤམ་ལ་ཡོང་གི་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་སོ། ད་འོ་ན་དེ་འདྲའི་གི་སྟོབས་བཞི་གི་གོ་དོན་ག་རེ། ངོ་སྤྲོད་ག་རེ། སུན་འབྱིན་པའི་དང་པོ། སུན་འབྱིན་པའི་སྟོབས་ཟེར་ན་ག་རེ་ཟེར་དུས། དེ་ཡང་དང་པོ་ནི་ཟེར་དུས། སུན་འབྱིན་པའི་སྟོབས་ནི། སྡིག་པའི་ཉེས་དམིགས་མཐོང་ནས་འགྱོད་པ་སྐྱེས་པ་སྟེ། སྡིག་པའི་གི་ཉེས་དམིགས། ངེད་ཀྱིས་སྡིག་པ་བསགས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་དེ་འདྲ་དེ་འདྲ་མྱོང་དགོས་རེད་ཟེར་ཡ་གི་ཉེས་དམིགས་སྐྱོན། འོ་ད་སྡིག་པའི་གི་སྐྱོན་འདི་ཨ་ནི་ཤེས་པའི་ཐོག་ནས་འགྱོད་པ་སྐྱེས་པ་དེ་ལ་ཟེར་གི་རེད་ཟེར། ད་དཔེ་སྙིང་རྗེ་བོ་བཞག་སྟེ། དཔེར་ན། དུག་འཐུངས་པས་དེ་ཡི་འབྲས་བུ་མཐོང་བས་འགྱོད་པ་བཞིན་ཡིན། ད་དུག་འདི་འཐུང་ཚར་ན་ད་ང་ཤི་གི་རེད། དཔེ་བསགས་སོང་ཟེར་འགྱོད་པ་སྐྱེ་གི་རེད་བ། དེ་ནང་བཞིན་གྱི། འོ་ད། སུན་འབྱིན་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས་ཡང་ཟེར་གི་རེད། སུན་འབྱིན་པའི་སྟོབས་ཟེར་གི་རེད། འོ་ད་འདི་མཉམ་དུ་སུན་འབྱིན་པའི་སྟོབས་ལ་མིང་གཞན་འགྱོད་པའི་སྟོབས་ཟེར་གི་རེད། བྱས་ཙང་ཀ་སུན་འབྱིན་པའི་སྟོབས་ཟེར་ན་ཡང་འདྲ། འགྱོད་པའི་སྟོབས་ཟེར་ན་ཡང་འདྲ། དེ་ག་རེ། སྡིག་པ་བྱས་པ་ལ་འགྱོད་པ་སྐྱེ་ཡ་དེ། འགྱོད་པ་སྐྱེ་སྟངས་དེ་ཡང་སྡིག་པ་བྱས་པ་ཙམ་མ་རེད་ད། སྡིག་པ་བྱས་ནས་འབྲས་བུ་སྡུག་བསྔལ་མྱོང་སྟངས་བསམ་བློ་བཏང་དགོས་པ་རེད། རེད་སོང་ང་། མ་གཞི་དེ་ལ་ཡ་གསལ་རུ་བཏང་ཡོད་དེ་ཟེར་ཡ། དུག་འཐུངས་པས་དེ་ཡི་འབྲས་བུ་མཐོང་བས་འགྱོད་པ་བཞིན་ཡིན། འདི་སྐྱེ་བ་ལ་ཟེར་དུས། སུན་འབྱིན་པའི་སྟོབས་འགྱོད་པ་སྐྱེ་བ་ལ། ག་རེ་བྱེད་དགོས་རེད་ལབ་ན། མི་དགེ་བའི་ལས་ཀྱི་འབྲས་བུ་གསུམ་སྟེ། རྣམ་སྨིན་དང་བདག་འབྲས་དང་རྒྱུ་མཐུན་གྱི་འབྲས་བུ་སྐྱེ་ཚུལ་ལ་ལེགས་པར་བསྒོམ་དགོས་སོ། དེ་རེད་ད། འོ་ད་ངས་སྡིག་པ་འདི་འདྲས་བྱས་ཡིན་པ། སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པ་སྡིག་པ་བྱས་ཡིན་པ། སྡིག་པ་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ང་ངན་སོང་ལ་སྐྱེ་གི་རེད། སྡུག་བསྔལ་མུ་མཐའ་མེད་པ་མྱོང་དགོས་ཡ་རེད་ཟེར་གཅིག་བྱས། དེའི་བདག་པོའི་འབྲས་བུ་དེ་ཨ་ནི་ངན་སོང་གི་གནས་ཟེར་ཡ་དེ་འདྲས་ཀྱི་གནས་མི་སྡུག་པ་དེ་འདྲས་ཅིག་ལ་ཡ་སྐྱེ་གི་ཡོད་པ་དེ་བདག་པོའི་འབྲས་བུ་བྱས། རྣམ་སྨིན་གྱི་འབྲས་བུ་ཟེར་དུས་ངན་སོང་ལ་སྐྱེས་ནས་སྡུག་བསྔལ་རྣམ་པར་སྨིན་པ་དེ་རྣམ་སྨིན་གྱི་འབྲས་བུ། ངན་སོང་གི་གནས་ལ་སྐྱེས་པ་དེ་བདག་པོའི་འབྲས་བུ། ད་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ་ངན་སོང་ལ་སྐྱེ་བའི་གནས་སྐབས་ཡིན་ན་ཡང་འདྲ། སླར་ཡང་ངན་སོང་ནས་ཐར་ནས་མི་ལུས་ཐོབ་པ་ཅིག་ཡིན་ན་ཡང་དེའི་སྐབས་ལ་སྔ་མ་སྲོག་གཅོད་པ་ལ་གོམས་པའི་ཐོག་ནས་ཡང་བསྐྱར་སྲོག་གཅོད་ཡ་ལ་དགའ་ནས་བྱ་བ་བྱེད་ཡ་དེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ། མི་ལ་སྐྱེས་ཡིན་པ་ཡིན་ན་ཡང་སོ་སོ་བའི་ཅིག་ཤི་ཡ་དེ་འདྲས་ཀྱི་ཨ་ནི་བའི་སྡུག་བསྔལ་མྱོང་བ་དེ་གཞན་ཤི་རུ་བཅུག་པའི་སྡུག་བསྔལ་མྱོང་བའི་མྱོང་བ་རྒྱུ་མཐུན་གྱི་འབྲས་བུ། འོ་དེ་འདྲས་ཡིན་པ་ཡིན་ཙང་འོ་ད་དེ་འདྲས་ཀྱི་བའི་རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། ཨ་ནི་ཅིག་གི་རྒྱུ་མཐུན་གྱི་འབྲས་བུ་དེ་ཚོ་གྲས་དེ་ ཨ་ནི་ཅིག་གི་ག་ཟེར་དགོས་རེད། དགོངས་པ་བཞེས་པ་རེད་ཟེར་རེད། འོ་ད་འབྲས་བུ་འདི་གས་དེ་བསམ་བློ་བཏང་ཡིན་ན་ཨ་ནི་འགྱོད་པ་སྐྱེ་གི་རེད། ང་ཚོ་མང་པོ་ཅིག་འབྲས་བུ་བསམ་བློ་བཏང་གི་མི་འདུག་ཨ་ནི་འགྱོད་པ་སྐྱེ་གི་མི་འདུག་ཅིག་ཞེད་སྣང་འཚེར་སྣང་བསམ་མི་འདུག་ཁ་ཁྱེད་ཚ་ཅིག་ད་མ་གཞི་འགྲིག་རེད། ད་འདི་འདྲའི་གི་ཐོག་ནས་ཅིག་འདུག་ཨོ་ད་སྐྱོན་འདི། བྱས་ཙང་ལེགས་པར་བསྒོམ་དགོས་སོ། འདི་བར་དུ་ག་རེ་རེད་སོང་། སུན་འབྱིན་པའི་སྟོབས། ད་ཁྱེད་རང་ཚོ་མ་བརྗེད་ཨ། སུན་འབྱིན་པའི་སྟོབས་ཟེར་ན་ཡང་འདྲ། འགྱོད་པའི་སྟོབས་ཟེར་ན་ཡང་འདྲ་གཅིག་པ་རེད། གང་ལྟར་སྡིག་པ་བྱས་པ་ལ་འགྱོད་པ་སྐྱེ་དགོས་རེད། སྡིག་པ་བྱས་པ་ལ་འགྱོད་པ་སྐྱེ་ཡ་དེ་ག་རེ། སྡིག་པ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་གི་རེད་ཟེར་ནས་འགྱོད་པ་སྐྱེ་དགོས་རེད། ང་ཚོ་མང་པོ་ཅིག་སྡིག་པ་བྱས་པ་ལ་འགྱོད་པ་མེད་དེ་ག་རེ་ཟེར་ན། སྡིག་པ་དེ་བྱས་ནས་འབྲས་བུ་སྡུག་བསྔལ་མྱོང་བ་ཧ་གོ་གི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། དམག་ཅིག་རྒྱག་ཡ་གི་འདོད་པ་བྱུང་། དམག་ཅིག་རྒྱག་ནས་མི་དཔེ་བརྒྱ་ 200 300 དཔེ་སྟོང་ཕྲག་ཁྲི་ཕྲག་མང་པོ་བསད་ཡོང་དུས། ཨ་ནི་དེ་བསད་པའི་སྡིག་པ་དེ་གི་འབྲས་བུ་སྡུག་བསྔལ་མྱོང་དགོས་རེད་བསམ་གྱི་ཡོད་མ་རེད། འདི་བསད་པར་ང་འདོད་སོང་། འདོད་པ་ནང་བཞིན་གྱི་བསད་པ་ཡིན། འདོད་པའི་དོན་གྲུབ་སོང་ཟེར་ནས་དགའ་གི་ཡོད་རེད། བྱས་ཙང་ཀ་སྡིག་པ་བྱས་པ་ལ་འགྱོད་པ་སྐྱེ་གི་མི་འདུག་བ། ད་དུང་དགའ་བ་སྐྱེ་གི་འདུག་བ། དེ་ནང་བཞིན་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། ད་དེ་ནང་ནས་ལོག་གཡེམ་དང་མི་ཚངས་སྤྱོད་པ་ལ་ད་དགའ་ཐག་དགུ་ཐག་ཆོད་ཚར་ད། ལོག་གཡེམ། ཨ་ནི་མ་ག་ཚོད་དེ། ད་དེ་ནང་བཞིན་གྱི་རྐུ་མ་རྐུ་མཁན་དེ་ཚོ་གི་རྐུ་མ་བརྐུས་ནས་པེ་ཤག་ནོར་ལོངས་སྤྱོད་བད་ཁོ་རང་ཞེ་པོ་འདི་འདྲས་གསེར་དངུལ་ཟངས་ལྕགས་ནོར་རྐུ་མ་བརྐུས་རག་ཡོང་དུས་དགའ་ཐག་དགུ་ཐག་ཆོད་རེད། དེ་ལ་འགྱོད་པ་ག་ཡེ་དགོས་ཀྱི་ཡོད་མ་རེད་བ། འོ་བྱས་ཙང་འདི་འདྲས་ཡིན་པ་ཡིན་ཙང་། འོ་འདི་ཚོ་ནོར་འཁྲུལ་ཞེ་པོ་ཡིན་པ་རེད། རེད་བ། བྱས་ཙང་སྡིག་པ་བྱས་པ་ལ་འགྱོད་པ་སྐྱེ་ཟེར་ཡ་དེ་ཞེ་དྲག་གི་གནད་འགག་རེད། བྱས་ཙང་འགྱོད་པ་མ་སྐྱེས་ན་སྡིག་པ་དག་གི་མ་རེད་ལབ་ཡ་རྒྱུ་མཚན་དེ་རེད། འགྱོད་པ་མ་སྐྱེས་ན་དགའ་བ་སྐྱེ་ཡ་གི་ཉེན་ཁ་ཡོད་རེད། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དེ་ཡིན་པ་རེད། ལེགས་པར་བསྒོམ་དགོས་སོ། དེ་བྱས། ད་དེ་ནས་གཉིས་པ་རྟེན་གྱི་སྟོབས་དེ་ཞུ་གི་ཡིན་ད། ད་རྟེན་གྱི་སྟོབས་དེ་ལ་བཤད་སྟངས་གཉིས་ཡོད་རེད། ད་བཤད་སྟངས་གཅིག་དེ། གཉིས་པ་ནི་ཟེར་ཏེ་གཉིས་པ་རྟེན་གྱི་སྟོབས་ནི། འབྲས་བུ་སྡུག་བསྔལ་དེ་ལས་སྐྱོབ་ནུས་བསྟེན་པ་སྟེ། དུག་འཐུངས་པའི་རྗེས་སུ་སྨན་པ་ལ་བསྟེན་པ་བཞིན་ནོ། དཔེ་ཡག་པོ་འདུག་བ། ད་དུག་འཐུང་ཚར་བའི་གཞུག་གུ་ལ་ན་ཟུག་ཞེ་པོ་རྒྱག་རེད་བ། ད་བྱུང་མ་སོང་བསམ་ནས་འགྱོད་པ་སྐྱེ་བ་ཙམ་མ་ཡིན་པ། ན་ཚ་དེ་དྲག་ཡག་གི་ཆེད་དུ་ཨ་ནི། ན་ཚ་དེ་ལས་དྲག་ཐུབ་པར་བྱེད་མཁན་སུ་འདུག་བལྟས་ཡོང་དུས་སྨན་པ་ཡོད་ཙང་སྨན་པ་བསྟེན་གྱི་ར། དེ་ནང་བཞིན་གྱི་སྡིག་པ་བྱས་པའི་གཞུག་གུ་དེ་སྡིག་པ་དག་ཡག་ལ་ད་བསྟེན། སྡིག་པ་དག་ཐུབ་པར་བྱེད་མཁན་སུ་འདུག་བལྟས་ཡོང་དུས་དཀོན་མཆོག་གསུམ་ཡོད་ཙང་ད་དཀོན་མཆོག་གསུམ་ལ་ཨ་ནི་བསྟེན་ཡག་འོ་ད་དེ་རྟེན་གྱི་སྟོབས་ཞེས་པ་དེ་གི་གོ་བ་གཅིག་དེ་རེད། འགྲེལ་བཤད་གཅིག་དེ་རེད། ད་འགྲེལ་བཤད་གཉིས་པ་དེ་འདི་རེད། ཡང་ན། སྡིག་པ་གང་ལ་བརྟེན་ནས་བསགས་པ་དེ་ཉིད་ལ། དེ་ཉིད་ལ་བཤགས་པ་སྟེ། འགྱེལ་ས་དེ་ཉིད་ལས་ལངས་པ་ལྟ་བུའོ། དཔེར་ན། ང་ཚོ་མི་གཅིག་རིལ་ན། རིལ་ས་ད་ག་རང་ནས་ལངས་དགོས་རེད་བ་ས། རེད་བ། དེ་ནང་བཞིན་སོ་སོ་གི་དཀོན་མཆོག་ལ་བརྟེན་ནས་སྡིག་པ་བསགས་ན་དཀོན་མཆོག་ལ་ཨ་ནི་སྐྱབས་འགྲོ་བྱེད། སེམས་ཅན་ལ་བརྟེན་ནས་སྡིག་པ་བསགས་ན་སེམས་ཅན་ལ་བྱམས་སྙིང་རྗེ་དང་བྱང་སེམས་སྒོམ། འོ་འདུག་བྱས་ནས་སྐྱབས་འགྲོ་སེམས་བསྐྱེད་བྱས་པ་རྟེན་གྱི་སྟོབས་ཟེར་དགོས་ཡ་གི་རྒྱུ་མཚན་དེ་དེ་རེད་ད། བཤད་སྟངས་འདི་འདུག་བ། འོ་འདུག་སེ་བྱས་ནས་ཡིན་ད། ད་གསལ་པོ་རེད་སོང་ཨ། ཁྱེད་རང་ཚོ་རྟེན་གྱི་སྟོབས་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོད། གཉིས་ཀ་ཞུས་ཚར་ཡོད་ད། གསལ་པོ་བྱས་ནས་འདི་བྱས། ད་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གསུམ་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡས་ཀྱི་གསུམ་པ་དེ་ག་རེ་རེད་ལབ་ན། སྡིག་པ་དག་པའི་ཐབས་སུ་གཉེན་པོ་དགེ་བ་སྤྱོད་པ་སྟེ། དུག་ཞི་བའི་ཆེད་དུ་སྨན་ཟ་བ་བཞིན་ནོ། དཔེ་བཀོད་འདུག་བ། ད་དུག་འདི་ཟས་ནས་དུག་གི་ན་ཚ་འདི་ཞི་བ་མེད་པ་བཟོ་ཡ་གི་ཆེད་དུ་སྨན་ཟ་གི་རེད་བ། དེ་ནང་བཞིན་སྡིག་པ་བྱེད་ཡ་དེ་སྤང་བའི་ཆེད་དུ་ཨ་ནི་དགེ་བ་ག་རེ་བྱས་ན་ཡང་སྡིག་པའི་གཉེན་པོ་ཡིན་པ་རེད། ད་ཡིན་ན་ཡང་སྡིག་པའི་གཉེན་པོ་དགེ་བ་མང་པོ་ཡོད་རེད། དེའི་ནང་ནས་ག་རེ་ག་རེ་གལ་ཆེ་བ་རེད་ཟེར་ན། ཨོ་རེད། དེའི་ནང་ནས་ག་རེ་གལ་ཆེ་བ་རེད་ཟེར་ན། དེ་འོ་གཤམ་ལ་ཡ་སྡིག་པ་སྦྱོང་བའི་ཐབས་དངོས་སྐབས་ལ་ཞུ་རྒྱུ་བྱས་རེད་བ། དུག་ཞི་བའི་ཆེད་དུ་སྨན་ཟ་བ་བཞིན་ནོ། དེ་འགྲིག་པ་བྱས། ད་དེ་ནས་བཞི་པ་ནི། ད་བཞི་པ་ག་རེ་རེད། ཉེས་པ་ལས་སླར་ལྡོག་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དུས། སྡིག་པ་བྱས་པ་དེ་ཉེས་པ་ཡིན་ཙང་དེ་འདྲས་དེ་ཡང་བསྐྱར་བྱེད་ཀྱི་མེད། ད་ཡིན་ན་སྤང་གི་ཟེར་དེ། བཞི་པ་ནི། ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་མི་སྤྱོད་པ་སྟེ། ཕྱིས་དུག་མི་ཟ་བ་བཞིན་ནོ་ཟེར་བ། ད་སྔ་མ་དུག་ཟ་ཡིན། ད་ཡིན་ན་རྩ་བ་ཉིད་ནས་དུག་ཟ་གི་མེད་ད་ཟེར་ནས། འོ་ད་དུག་ཟ་ཡ་རྣམ་པ་ཐམས་ཅད་དུ་སྤངས་པ་ནང་བཞིན། སྔར་སྡིག་པ་བྱས་ཡིན། ད་འགྱོད་པ་ཞེ་པོ་འདུག་ད་ཡིན་ན་བྱེད་ཀྱི་མེད་ཟེར་ནས་སྲོག་ལ་བབ་ཡང་བྱེད་ཀྱི་མེད་ཟེར། ད་དེ་འདྲ་ཅིག་དགོས་པ་རེད། འདི་རེད། དུག་མི་ཟ་བ་བཞིན་ནོ། དེ་ལྟར་སྡིག་པ་བཤགས་པའི་སྐབས་གོང་གསལ་གཉེན་པོ་སྟོབས་བཞི་ཚང་དགོས་ཤིང་། ད་དེ་ཟེར་ཡ། ཁྱེད་རང་ཚོ་པེན་སིལ་གྱི་རྟགས་སྐྱོན་ཨ། གཉེན་པོ་སྟོབས་བཞི་གལ་ཆེན་པོ་ཡིན་པ་འདི་ད་གཞི་ནས་འདི་ཐོན་ཏེ། དེ་ལྟར་སྡིག་པ་བཤགས་པའི་སྐབས་གོང་གསལ་གཉེན་པོ་སྟོབས་བཞི་འདི་ཚང་དགོས་རེད། ག་རེ་བྱས་ནས་ཟེར་ན། དེ་ཚང་ན་སྡིག་པ་ངེས་པར་འདག་པས་དེ་དག་ཏུ་གྲངས་ངེས་པ་ཡིན། བྱས་ཙང་སྡིག་པ་དག་པའི་ཐབས་ལ་གཉེན་པོ་སྟོབས་བཞི་ལས་ལོགས་ཀ་དགོས་མ་རེད་གསུངས་རེད། གཉེན་པོ་སྟོབས་བཞི་གི་ནང་ལ་ཚང་མ་ཨ་ནི་འདུས་ཀྱི་རེད་གསུངས་རེད། འགྲིག་སོང་ཨ། དེ་ཡིན་དུས་ད་ངས་ཡང་ད་ལྟ་དྲ་རྒྱ་བརྒྱུད་ནས་ཞུ་གི་ཡོད། ང་རང་ཚོ་གཅིག་གི་དགེ་སྡིག་ཁས་བླངས་མཁན། ཆོས་ཁས་བླངས་མཁན། སྐྱེ་བ་སྔ་ཕྱི་ཁས་བླངས་མཁན། འོ་དེ་འདྲ་ཅིག་ཡིན་ན། འོ་ད་སྡིག་པ་ཟེར་མཁན་དེ་འདག་རྒྱུ་ཡོད་པ་དང་། ཡིན་ན་ཡང་སྡིག་པ་དག་ཡག་ལ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དག་ཐབས་བྱེད་ཡ་དེ་གལ་ཆེན་པོ་རེད། མང་པོ་ཅིག་ཡིན་དུས་དོ་སྣང་སྤྲད། ང་སྡིག་པ་བསགས་ཡིན་ཨ་ནི་མ་ཎི་བགྲང་གི་ཡིན་ཟེར། ང་སྡིག་པ་བསགས་ཡིན་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར། ང་སྡིག་པ་བསགས་ཕྱག་འཚལ། འདི་མ་གཏོགས་གཉེན་པོ་སྟོབས་བཞི་ག་རེ་ཡིན་མིན་དོ་སྣང་སྤྲད་ཀྱི་མི་འདུག་བ། དེ་གི་སྡིག་པ་ཤུགས་ཆེན་པོ་དང་སྤུས་དག་པོ་དག་ཐུབ་ཀྱི་མ་རེད། ད་སྡིག་པ་དངོས་གནས་དྲང་གནས་རྣམ་པར་དག་པ་ཞིག་དག་པ་བྱེད་ཀྱི་ཡིན་ལབ་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དག་པ་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་ན་སྡིག་པ་དག་གི་ཡོད་པ་དེ་ག་རེ་ཡོད་རེད་ཟེར་ན། ཁུངས་དབང་དང་གཤམ་ལ་དེ། སྟོན་པ་ཐུགས་རྗེ་ཅན་གྱིས་ཆོས་བཞི་བསྟན་པའི་མདོ་ལས། བྱམས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་ཡང་ཟིལ་གྱིས་གནོན་པར་འགྱུར་རོ། གསལ་པོ་འདུག་བ། ད་དེ་ཚོ་སྤྲད་དེ་ལུང་གིས་སྒྲུབ་ན་མ་གཏོགས་རིགས་པས་སྒྲུབ་ཡ་ཡོད་མ་རེད་ད། ཧེ་སོང་ཨ། བྱས་ཙང་ང་ད་ཏག་ཏག་འདུག་བ་དེ། ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་ཡང་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན། འདི་ལྟ་སྟེ། རྒྱབ་ལོགས་དེ། འདི་ལྟ་སྟེ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ཉེས་པ་ལས་སླར་ལྡོག་པའི་སྟོབས་དང་རྟེན་གྱི་སྟོབས་སོ་ཞེས་གསུངས་སོ། གསལ་པོ་འདུག་བ། ཨོ་ད་དེ་རེད། བྱས་ཙང་ད་གཞུག་མ་ཁྱེད་རང་ཚོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དག་ཐབས་བྱས། དཔེར་ཆ་བཞག་ན། ང་རང་ཚོ་དཔེར་ན་འགའ་ཤས། སྐྱབས་འགྲོ་དང་འབྲེལ་ནས་ཕྱག་འབུམ་བསགས་ཀྱི་ཡིན་ཟེར་མཁན་འདྲ་བོ། ལྟུང་བཤགས་དང་འབྲེལ་ནས་ཕྱག་འབུམ་བསགས་ཀྱི་ཡིན་ཟེར་ཡ་འདྲ་བོ། འོ་ད་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲའི་སྐབས་ལ་ཡང་ཕྱག་འབུམ་བསགས་པའི་ཁ་ཐུག་དེ་ལ་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་ཨ་ནི་གཅིག་གིས་ངག་ནས་སྐྱབས་འགྲོ་འདོན། ཡང་ན་ལྟུང་བཤགས་འདི་འདོན། ཨ་ནི་ཕྱག་ཕུལ་བྱས་པ་ཡིན་ན། འོ་ད་སྡིག་པ་ཧ་ཅང་གི་ད་དག་འགྲོ་གི་རེད། དེ་འདྲའི་སྐབས་ལ་གཉེན་པོ་སྟོབས་བཞི་ཚང་བ་བྱེད། དེ་ནང་བཞིན་འགའ་ཤས་ང་རང་ཚོ་རྡོར་སེམས་སྒོམ་བཟླས་ཉམས་ལེན་བྱེད་ཀྱི་ཡོད་པ། དེ་སྐབས་ལ་གཉེན་པོ་སྟོབས་བཞི་ཚང་བ་བྱེད། འོ་འདུག་སེ་གནང་དགོས་རེད། འོ་ད་འདུག་སེ་བྱས་བྱུང་བ་ཡིན་ན་སྡིག་པ་ངེས་པར་དུ་དག་གི་རེད། ད་དེ་དག་གི་ཡོད་པའི་གི་ཁུངས་དེ་འདུག་བ། གསལ་ཐག་ཆོད་དེ་བྱུང་སོང་ཨ། འོ་ད་དེ་བྱས། ད་འདི་བར་དུ་ངེད་ཀྱིས་ག་རེ་བཤད་ཚར་རེད། ས་བཅད་གསུམ་ནས་དང་པོ། སྦྱང་བྱ་སྡིག་པ་སྒོ་དྲུག་དང་། སྦྱོང་བྱེད་གཉེན་པོ་སྟོབས་བཞི་བཤད་ཚར་རེད། ད་ལག་ལེན་འདི་བཤད་དགོས་རེད་བ། ཉམས་ལེན་བྱེད་སྟངས་བཤད་དགོས་རེད་བ། ད་འདི་དེ། གསུམ་པ། སྦྱོང་ཚུལ་སྦྱོར་དངོས་རྗེས་གསུམ་བཤད་པ་ལ། དང་པོ་སྦྱོར་བ་ནི། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སོགས་བྱ་བའོ། ད་ཀུན་སློང་བཅོས་པ་ད། སྦྱོར་བ་གི་ཁ་ཐུག་དེ་ལ་ཀུན་སློང་ཡག་པོ་ཅིག་བཅོས། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་དེ་ཚོ་འདོན་དང་པོ། རེད་བ། དཔེར་ན་ངས་ད་རིང་ད་ལྟ་འདི་རོབ་ཙམ་ཞུས་བཞག་ན། གལ་ཏེ་བས་ཅིག་གིས་ད་རྒྱ་ཆེན་པོ་འདི་འདྲས་བྱེད་ཐུབ་ཀྱི་ཡིན་ན་ཐབས་ལམ་མང་པོ་ཡོད་རེད། ད་དེ་འདྲས་བྱེད་མ་ཐུབ་ན་ད་ང་སྡིག་པ་དག་པ་བྱེད་ཀྱི་ཡིན། མདོར་བསྡུས་པའི་ཐོག་ནས་ང་ཉམས་ལེན་ག་འདྲས་བྱེད་དགོས་ཡིན་ན་ཟེར་ན་འདི་བྱས་བཞག་ན་འགྲིག་གི་རེད། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སོགས་བྱ་བ་ཟེར་དང་པོ། སངས་རྒྱས་ཆོས་དང་ཚོགས་བྱང་ཆུབ་བར་དུ་བདག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་སེམས་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་ཟེར། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྒོམ་སྐར་མ་5་ཙམ་སེམས་ལ་ཡག་པོ་བྱས་འདི་བྱས། གཞན་དག་མང་པོ་འདོན་མ་ཐུབ་ན་ཡང་། ད་འདི་གཞུག་གུ་དེ་ལ་ཨ་ནི་སོ་སོ་གི་བཟང་སྤྱོད་ཡན་ལག་བདུན་པ་ཤེས་ཀྱི་ཡོད་ན་འདོན། གལ་ཏེ་འདོན་མ་ཤེས་ན་ཨ་ནི་ཁ་ཐུག་འདི་འགྲོ་བཞག་འདི། གཉིས་པ་དངོས་གཞི་ནི། སྡིག་ལྟུང་དག་ཐབས་སུ་དགེ་བ་བྱེད་པ་སྟེ། ད་སྡིག་ལྟུང་ཟེར་དེའི་ནང་ལ་དེ་ཡོད་རེད། ད་ལྟ་ང་རང་ཚོ་ཁྱིམ་པ་ཡིན་པ་གང་ཞིག་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་གང་ཡང་ལེན་མེད་ན། ད་སྡིག་པ་མ་གཏོགས་ལྟུང་བའི་སྐད་ཆ་དེ་བཤད་དགོས་མ་རེད། ད་ཡང་ཁྱིམ་པ་དང་གྲྭ་པ་དང་ཨ་ནི་ལ་སོགས་པ་འདི་ཚོ་ཡང་ནམ་རྒྱུན་རང་བཞིན་གྱི་ཁ་ན་མ་ཐོ་བ་གི་སྒང་ལ་སོ་སོ་གི་དགེ་བསྙེན་སྡོམ་པ་ལ་སོགས་པ་ལེན་ཡོད་ན། ཨ་ནི་ཡང་ལྟུང་བའི་སྐད་ཆ་དེ་ཡང་བཤད་དགོས་རེད། དཔེ་ཅིག་བཞག་ཡིན་ན། སྡོམ་པ་ཁྱོན་ནས་མེད་བསྡད་མཁན་ཅིག་གིས་སྲོག་གཅོད་པའི་བྱ་བ་སྲོག་གཅོད་པའི་ལས་ཅིག་བསགས་ན་དེ་སྡིག་པ་རང་རེད། ལྟུང་བ་ཟེར་སྐད་ཆ་དེ་བཤད་མི་དགོས་པ་བྱས། བཅས་པའི་ཁ་ན་མ་ཐོ་བ་དེ་མེད་པ་བྱས། ད་འདི་འདྲའི་མ་ཡིན་པ་བྱས་ནས། དགེ་བསྙེན་ལ་སོགས་པའི་སྡོམ་པ་ཡོད་མཁན་ཅིག་གིས་སྲོག་གཅོད་ན། ཁོ་སྲོག་གཅོད་ཀྱི་ལས་ཡིན་པའི་ཆ་ནས་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་པ་བྱས། མི་སུས་བྱས་ན་ཡང་སྡིག་པ་ར། དེའི་སྒང་ལ་སོ་སོ་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་ལེན་པའི་ཐོག་ནས་སྲོག་གཅོད་ཀྱི་མེད་ཟེར་ནས་དམ་བཅའ་ཡོད་པའི་ཆ་ནས་དམ་བཅའ་དང་འགལ་ཙང་ལྟུང་བ་ཡང་རེད། བྱས་ཙང་ཀ་སྡིག་པ་ཡིན་ལ་ལྟུང་བ་མ་ཡིན་གྱི། སྡིག་པ་ལྟུང་བ་གཉིས་ཀ་ཡིན་པ་དེ་འདྲ་བྱས་ནས་སྐད་ཆ་བཞག་སྟངས་དེ་ལྡོག་ཆ་ནས་བཞག་དགོས་ཀྱི་འདུག་བ། དེ་རེད། དེ་འདྲ་ཡིན་ཙང་དཔེར་ན་ང་འདྲ་བོ་ཅིག་གིས་སྲོག་གཅོད་ན་སྡིག་པ་ཡང་ཡོད་རེད། ལྟུང་བ་ཡང་ཡོད་རེད། ད་ལྟུང་བ་ཡིན་པའི་ཆ་དེ་ག་རེ་བྱེད་དགོས་རེད། གསོ་སྦྱོང་ལ་སོགས་པ་ལ་ཕྱིན་ནས་བཤགས་པ་ཞུ་དགོས་རེད། རེད་བ། ཨ་ནི་ཅིག་གིས་དེ་བྱས། ད་སྡིག་པ་ཡིན་པའི་ཆ་ནས་ག་རེ་བྱེད་དགོས་རེད། གཉེན་པོ་སྟོབས་བཞིའི་ཐོག་ནས་ཨ་ནི་སྤང་དགོས་དགོས་པ་རེད། འོ་ད་འདུག་སེ་རེད། ད་སྤྱིར་བཏང་གི་ང་རང་ཚོ་སྡོམ་པ་ཡོད་མེད་ལ་མ་ལྟོས་པའི་སྐད་ཆ་བཤད་ཡ་ཡིན་ན་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་དག་ཐབས་བྱེད་རྒྱུ་རེད། རེད་སོང་བ། འོ་ད་དེ་ཟེར་ཡ། སྡིག་ལྟུང་དག་ཐབས་སུ་དགེ་བ་བྱས་པ་སྟེ། ལྟུང་བ་ཕྱིར་བཅོས་ནི་ཟེར་ཡ་དེ་ང་རང་ཚོ་སྡོམ་པ་ཡོད་མཁན་ཅིག་གི་ངོས་ནས་ལྟུང་བ་ཕྱིར་བཅོས་ནི། ཕྱིར་བཅོས་ཟེར་དུས་གཙང་མ་བཟོ་ཡ། མེད་པ་བཟོ་ཡ། ལྟུང་བ་ཕྱིར་བཅོས་ནི་སྡོམ་པ་གོང་འོག་སོ་སོ་ནས་གསུངས་པ་ལྟར་བྱ། དགེ་བསྙེན་གྱི་སྡོམ་པ་ཡོད་མཁན་ཚོ་གིས་དེ་ལ་དཔག་པའི་བཤགས་པ་བྱེད། དགེ་ཚུལ་གྱི་སྡོམ་པ་ཡོད་ན་དེ་ལ་དཔག་པའི་བཤགས་པ་བྱེད། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ན་དེ་ལ་དཔག་པའི་བཤགས་པ་བྱེད། ད་འདི་ཚོ་ང་ཚོ་མང་ཆེ་བ་དགེ་བསྙེན་དང་གང་ཞིག་དེ་དགེ་ཚུལ་ཡན་ཆད་དེ་ཚོ་གསོ་སྦྱོང་སྐབས་ལ་བྱེད་ཀྱི་ཡོད་རེད་བ། ཚེས་པ་15་དང་དེ་ག་ད་གསོ་སྦྱོང་ཡར་ངོ་མར་ངོ་གསོ་སྦྱོང་སྐབས་ལ་བྱེད་ཀྱི་རེད། ད་སྡིག་པ་ཕྱིར་བཅོས་ནི་སྡིག་པ་ཡིན་པའི་ཆ་དེ་མེད་པ་བཟོ་ཡ། ཕྱིར་བཅོས་པ་ཟེར་དུས་གཙང་མ་བཟོ་ཡ་དེ་རེད་བ། མེད་པ་བཟོ་ཡ་དེ་ནི་སྟོབས་བཞིའི་སྒོ་ནས་བྱ་ཞིང་ཟེར། དེ་ཡང་མདོ་སྔགས་ཐུན་མོང་བ་ལྟར་ན། ད་འདི་ལ་གཉིས་ཡོད་ད་དེ། མདོ་སྔགས་ཐུན་མོང་གི་ལུགས་སྲོལ་བྱས་ནས་ཨ་ནི་སྡིག་པ་དག་པ་བྱེད་ཀྱི་ཡིན་ན་དེ། བཟང་སྤྱོད་ཡན་ལག་བདུན་པ་ལྟ་བུའི་བཤགས་ཚིག་གི་སྐབས་ཟེར་རེད་བ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ག་ས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་ཞེས་སོགས་ཀྱི་སྡིག་པ་བཤགས་པའི་ཚིག་ཡོད་བ། འོ་འདི་ཁ་ཐུག་དེ་ལ། བཟང་སྤྱོད་ཡན་ལག་བདུན་པ་ལྟ་བུའི་བཤགས་ཚིག་གི་སྐབས། གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་ཚིག་ངག་ཏུ་བརྗོད་པའམ་ཡིད་ལ་བསམས་ཏེ་སྡིག་པ་དག་པར་བསྒོམ་པ་དང་། འོ་དེ་རེད། བྱས་ཙང་ཀ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་སྡིག་པ་དེ་དག་པར་བྱེད་ཀྱི་ཨ་ནི་ཉམས་ལེན་བྱེད་དགོས་རེད། འདི་གཅིག་བྱས། ད་དེ་ནས་ཡང་ན་ག་རེ་བྱེད་དགོས་རེད་ཟེར་ན་དེ། བསླབ་བཏུས་ལས་གསུངས་པ་ལྟར་མདོ་སྡེ་ཟབ་མོ་ལ་བརྟེན་པ་དེ་རེད། མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་དུས་དཔེར་ན་ང་རང་ཚོ་གཅིག་གིས་ད། ཤེར་ཕྱིན་གྱི་མདོ་ལ་སོགས་པ། ཤེས་རབ་སྙིང་པོ་ལ་སོགས་པ། ཤེར་ཕྱིན་གྱི་མདོ་ལ་སོགས་པ་ཆོས་རྩ་ཆེན་པོ་དེ་འདྲའི་དཔེ་ཀློག་ཡ་ཡོད་རེད་བ། དཔེ་ཆ་ཀློག་ཡ་ཡོད་རེད་བ། དཔེར་ན་ང་རང་ཚོ་ཞབས་བརྟན་འགའ་ཤས་ལ་བབ་ཀྱི་འདུག་ཁྱོད་རང་ཡུམ་རྒྱས་འབྲིང་བསྡུས་གསུམ་འདོན་ཟེར་རུ་བཀའ་འགྱུར་འདོན་ཟེར་གྱི་འདུག་བ། འོ་ད་དེ་ཚོ་སྡིག་པ་དག་པའི་རྒྱུ་ལ་འགྲོ་གི་ཡོད་རེད། བྱས་ཙང་ཀ་མདོ་སྡེ་ཟབ་མོ་ལ་བརྟེན་པ། ད་ཡང་ན་སྔགས་དེ་འདྲ་བསགས་ནས་བཟླས་པ་ལ་བརྟེན་པ་ཟེར་དུས་བཟླས་སྔགས་བསགས་ཡ། སྔགས་བསགས་ཡ་དེ་བྱས། འོ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གས་ཀྱི་སྔགས་བསགས་ཡ་དེ་བྱས། ད་ཡང་ན་སྐུ་གཟུགས་ལ་བརྟེན་པ་ཟེར་དུས་དེ་ནི་སངས་རྒྱས་ཀྱི་སྐུ་བཞེངས་པ། དེ་ནི་དཔེ་ཆ་སངས་རྒྱས་ཀྱི་གསུང་བཞེངས་པ། དཔེ་ཆ་འདི་འདྲའི་གི་ཞལ་འདེབས་ཕུལ་བ། དཔེ་ཆ་འདི་འདྲའི་ཨ་ནི་ཅིག་བཞེངས་པ། འོ་ད་དེ་རེད། སྐུ་གཟུགས་ལ་བརྟེན་པ། མཆོད་པ་ལ་བརྟེན་པ། སྐུ་གཟུགས་ལ་བརྟེན་པ་ཟེར་ཡ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་བཞེངས་པ་ལབ་ན་འགྲིག་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་བཞེངས་པ། ད་སྐུ་བཞེངས་པ་འདི་ད་སངས་རྒྱས་ཀྱི་སྐུ་དཔག་ཏུ་མེད་པ་བཞེངས་ཡ་ཡོད་རེད། གསུང་ལ་ཡང་བཀའ་འགྱུར་བསྟན་འགྱུར་ལ་སོགས་པ་བཞེངས་ཡ་ཡོད་རེད། ད་ཐུགས་བཞེངས་པ་ལབ་ཡ་འདི་ལ་མཆོད་རྟེན་བཞེངས་པ་དང་རྡོ་རྗེ་དྲིལ་བུ་ལ་སོགས་པ་བཞེངས་པ། འོ་དེ་ཚོ་བྱས། དེ་ནས་མཆོད་པ་ལ་བརྟེན་པ། འོ་ད་དེར་བལྟས་ཤོག་བ། སྐུ་གཟུགས་ལ་བརྟེན་པ་ཟེར་ཡ་ལ་གཅིག་ཡག་ཤོས་གཅིག་ག་རེ་ཡོད་ལབ་ན། དཔེར་ན་རྡོར་སེམས་སྒོམ་བཟླས་ཉམས་ལེན་བྱེད་ཀྱི་ཡིན་ན། འོ་ད་དེ་ནས་བས་སྡིག་པ་དག་པའི་གི་རྟེན་མཆོག་ཏུ་གྱུར་པ་གཅིག་དེ། རྒྱལ་བ་རྡོ་རྗེ་སེམས་དཔའ་ཡིན་ཙང་རྡོ་རྗེ་སེམས་དཔའི་སྐུ་བཞེངས་ཡ་དེ། ཨ་ནི་ཞེ་དྲག་གི་དེ་ཡོད་རེད། ཨ་ནི་མི་འཁྲུགས་པའི་སྐུ་བཞེངས་ཡ་ཡང་ཡོད་རེད། སྐུ་གཟུགས་ལ་བརྟེན་པ། ད་དེ་ནས་མཆོད་པ་ལ་བརྟེན་པ་ཞེས་པ་དེ་སྡིག་པ་དག་པའི་ཆེད་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཨ་ནི་ཨརྒྷཾ་པཱདྱཾ་པུཥྤེས་བསྡུས་པའི་གང་ལྟར་མཆོད་ཡོན་ཞབས་བསིལ་མེ་ཏོག་ལ་སོགས་པ་དེ་འདྲས་ཀྱི་དེ་ནས་བས་མཆོད་པ་ཕུལ་ཡ། མཆོད་པ་ལ་བརྟེན་པ། དེ་ནས་མཚན་ལ་བརྟེན་པ་ཟེར་དུས་མཚན་སྔགས་བསགས་ཡ་དེ་རེད། སྔགས་ཡིན་ན་མཚན་སྔགས་ཡིན་པས་ཁྱབ་མ་རེད། ཡིན་ནའི་མཚན་སྔགས་རང་ཡིན་མཁན་ཅིག་ཡོད་རེད་བ། བླ་མ་ཡི་དམ་གྱི་མཚན་སྔགས་བསགས་ཡ། མཚན་ལ་བརྟེན་པ། འདི་མོ་གོ་ཡིན་གཅིག་མིན་གཅིག་སྔགས་ཡང་དགོས་མ་རེད། དཔེར་ན་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་འདི་འདྲས་མར་འདོན་ན་ཡང་འགྲིག་གི་ཡོད་རེད། མཚན་ལ་བརྟེན་པ། བྱང་སེམས་བསྒོམ་པ་ད་རྨད་དུ་བྱུང་བ་དེ་དེ་རེད། སྡིག་པ་དག་པའི་ཆེད་དུ་བྱང་ཆུབ་ཀྱི་སེམས་བསྒོམས་ན་ད་སྡིག་པ་དག་པའི་གི་གཉེན་པོ་མཆོག་ཏུ་གྱུར་པ་གཅིག་དེ་དེ་རེད། དེ་ནས་སྟོང་པ་ཉིད་བསྒོམ་པ། ད་སྟོང་པ་ཉིད་བསྒོམ་པ་དེ་ཡང་སྡིག་པ་དག་པའི་མཆོག་རེད། དེ་ཚོ་གྲས་དེ་ལ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཁུངས་ཡོད་རེད། འོ་ད་དེ་རེད། གང་ལྟར་ད་ལྟ་འདིའི་ནང་ནས་རྨད་དུ་བྱུང་བ་དེ་ག་རེ་རེད་ཟེར་ན་མཆོག་ཏུ་གྱུར་པ་དེ་བྱང་སེམས་དང་སྟོང་ཉིད་བསྒོམ་པ་གཉིས་དེ་སྡིག་པ་དག་པའི་མཆོག་དེ་བྱས། ད་འདི་བར་དུ་མདོ་སྔགས་ཐུན་མོང་བ་བྱས་འགྲིག་སོང་ཨ། ད་འོ་ན་སྔགས་ནང་བཞིན་བྱས་ནས་སྡིག་པ་དག་པའི་ཐབས་ག་འདྲ་བྱེད་ཀྱི་ཡིན་ལབ་ན་སྔགས་ལྟར་བྱས་ན། གཉེན་པོ་སྟོབས་བཞི་ཚང་བའི་རྡོར་སེམས་སྒོམ་བཟླས་ཉམས་ལེན་བྱ་བའོ། ད་གཉེན་པོ་སྟོབས་བཞི་ཚང་བའི་གི་ཐོག་ནས་རྡོ་རྗེ་སེམས་དཔའི་གི་ཨ་ནི་སྒོམ་བཟླས་དེ་ཨ་ནི་ཉམས་ལེན་བྱེད་དགོས་རེད་གསུངས་རེད། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཉམས་ལེན་བྱེད་ཡ་གི་ནང་ལ་སྙིང་པོ་འདྲ་བོ་དེ། གཉེན་པོ་སྟོབས་བཞི་ཚང་བ་བྱེད་ཡ་གཅིག་དང་། ཨ་ནི། རྣལ་འབྱོར་བཞི། ད་དཔེར་ན་ཁོ་གཉིས་མཉམ་དུ་མཉམ་དུ་ལབ་ན། ཨ་ནི། རྟེན་གྱི་སྟོབས་དང་སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་དང་སྐུ་རྡོ་རྗེ་རྣལ་འབྱོར་དེ་གཅིག་པ་བྱས་ནས། ཨ་ནི་རང་གི་སྤྱི་གཙུག་སྒང་ལ་རྡོ་རྗེ་སེམས་དཔའི་གི་སྐུ་བསྒོམ། ཨ་ནི་དེ་ལ་ཡ་ཨ་ནི་ཅིག་སྐྱབས་འགྲོ་སེམས་བསྐྱེད་བྱེད་པ་དེ་ཨ་ནི་ག་རེ་རེད། མ་རེད། སྤྱི་བོ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའ་ད་བྱུང་ན་རྡོ་རྗེ་སེམས་དཔའ་ཡབ་ཡུམ་ཨ་ནི་ཅན་གྱི་རྣལ་འབྱོར་བླ་མེད་ནས་གསུངས་པའི་རྡོར་སེམས་ཡབ་ཡུམ་གྱི་སྐུ་ཅིག་ཨ་ནི་ཡ་རང་གི་སྤྱི་གཙུག་ལ་བསྒོམ། དེའི་ཐུགས་ཀ་ལ་ཡ་པདྨ་དང་ཟླ་བའི་སྟེང་དུ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། རྡོ་རྗེ་སེམས་དཔའི་གི་ཡིག་བརྒྱ་གི་སྔགས་ཨོཾ་བཛྲ་ས་ཏྭ་ས་མ་ཡ་ཟེར་གྱི་སྔགས་ཕྲེང་བཀོད། འོ་འདུག་བྱས་ནས་དེ་ཡག་པོ་ཅིག་ཕར་བསྒོམ། དེ་ནས་དེ་ལ་སྐྱབས་འགྲོ་སེམས་བསྐྱེད་བྱས་སོང་ན། འོ་རྟེན་གྱི་སྟོབས་ཚང་བ་རེད། སྐུ་རྡོ་རྗེ་རྣལ་འབྱོར་ཚང་བ་རེད། རེད་བ། ད་འདི་བྱས། ད་དེ་ནས་རྡོར་སེམས་སྒོམ་བཟླས་ཀྱི་ཆོ་ག་ནང་ཡོད་པ་ནང་བཞིན་བྱས་ནས་འགྱོད་པ་ཤུགས་ཆེན་པོ་བྱས་པའི་སྐབས་ཅིག་ཡོད། འོ་འདི་ཁ་ཐུག་དེ་ལ་ཨ་ནི་རང་གི་ཐོག་མེད་ནས་བསགས་པའི་སྡིག་ལྟུང་ཐམས་ཅད་ལ་འགྱོད་པ་ཤུགས་དྲག་སྐྱེས་སོང་ན། འོ་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་ཚང་ཡིན་པ་རེད། རེད་བ། ད་དེ་ནས་གཅིག་གི་དེ་འདྲའི་གི་སྡིག་པ་དེ་དག་པའི་ཆེད་དུ་རྡོ་རྗེ་སེམས་དཔའི་སྐུ་བསྒོམ་ཞིང་ཨ་ནི་སྔགས་བཟླས་པ་བསགས་ནས་ཨོཾ་བཛྲ་ས་ཏྭ་ས་མ་ཡ་ཞེས་པའི་ཡི་གེ་སྔགས་དེ་ཚོ་ཕར་བསགས། ཨ་ནི་བདུད་རྩི་འབེབས་སྦྱང་གི་དམིགས་པ་བསྐྱངས་དེ་འདྲས་བྱས་སོང་ན། ཨ་ནི་ཐུགས་རྡོ་རྗེ་རྣལ་འབྱོར་ཟེར་ཡ་དེ་ཚང་བ་རེད། སྟོབས་བཞི་གི་ནང་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཚང་བ་རེད། རྡོ་རྗེ་བཞི་གི་ནང་ནས་ཐུགས་རྡོ་རྗེ་རྣལ་འབྱོར་ཚང་བ་རེད། ཐུགས་རྡོ་རྗེ་རྣལ་འབྱོར། ད་དེ་ནས་གཞུག་གུ་གཞུག་གུ་དེ་ལ་ཡ་ད་ཡིན་ན་ང་སྡིག་པ་དེ་འདྲས་དུས་ནམ་ཡང་བྱེད་ཀྱི་མེད་བསམ་པའི་དམ་བཅའ་བྱེད་ཡོང་དུས་ཙམ་པ། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཚང་བ་རེད། རེད་སོང་ཨ། ད་དེའི་གཞུག་གུ་དེ་ལ་ཨ་ནི་སྤྱི་བོའི་རྡོ་རྗེ་སེམས་དཔའི་གི་སྐུ་གསུང་ཐུགས་གསུམ་དེ་རང་གི་ལུས་ངག་ཡིད་གསུམ་ལ་མར་བསྟིམས་ནས་དབྱེར་མེད་དུ་གྱུར་སོང་བསམ་ནས་མཉམ་པར་བཞག་སོང་ན་ཡེ་ཤེས་རྡོ་རྗེ་རྣལ་འབྱོར་ཟེར་ནས་རྣལ་འབྱོར་བཞི་གི་ནང་ནས་ཡེ་ཤེས་རྡོ་རྗེ་རྣལ་འབྱོར་ཚང་རེད་འདུག་སེ་བྱས་ནས་འོ་གནང་ཡིན་ན་ད་སྡིག་པ་དག་ཐབས་ཧ་ཅང་ཆེན་པོ། ད་འོ་འདི་ནང་ལ་འདི་དགོས་རེད་ད། མ་གཞི་སེམས་བསྐྱེད་ད་ད་གིན་ཕྱིན་སོང་སྟེ། སྔགས་འདི་ཚོ་བསགས་ཡོང་དུས་བྱང་ཆུབ་ཀྱི་སེམས་ཡང་ཡང་སྒོམ། སྟོང་ཉིད་ཡང་ཡང་སྒོམ་བྱེད་དགོས་རེད། འོ་འདུག་སེ་བྱས་ན། ད་ལྟ་ཞུས་པ་ནང་བཞིན་གཉེན་པོ་སྟོབས་བཞི་ཡང་ཚང་། ག་ས། རྣལ་འབྱོར་བཞི་ཡང་ཚང་། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ཡང་ཚང་། འདི་འདྲ་ཅིག་གིས་བྱས་སོང་ན་འདི་ལས་ལྷག་པའི་ད་སྡིག་པ་དག་པའི་ཐབས་ཡོད་མ་རེད་ད། མཁྱེན་སོང་ཨ། འོ་ད་དེ་འདྲ་ཡིན་པ་ཡིན་དུས་ངས་ད་རིང་རྣམ་པ་ཚོ་ལ་རྡོག་རྡོག་ཞུས་ཡོད་ད། འོ་ད་འདུག་སེ་རེད། འོ་ད་འདུག་སེ་བྱས་ནས། ཨ་ཡ། ག་རེ་རེད་སོང་ད། སྔགས་ལྟར་བྱས་ན་གཉེན་པོ་སྟོབས་བཞི་ཚང་བའི་རྡོར་སེམས་སྒོམ་བཟླས་ཨ་ནི་ཉམས་ལེན་བྱ་བའོ། དེ། ད་དེ་ནས་གསུམ་པ་རྗེས་ཀྱི་བྱ་བ་ནི། བཤགས་ཡུལ་ཚོགས་ཞིང་གི་བྱིན་རླབས་ཀྱིས་རང་གི་སྡིག་ལྟུང་ཐམས་ཅད་དག་པར་བསྒོམ་ཞིང་ཟེར་ཏེ་ད་བདུད་རྩི་འབེབས་སྦྱང་བྱས་ནས། བཤགས་ཡུལ་ཚོགས་ཞིང་གི་ད་མདུན་ལ་སྒོམ་ཡ་ཡོད་རེད། སྤྱི་གཙུག་སྒོམ། རྡོ་རྗེ་སེམས་དཔའ་ཡིན་ན་སྤྱི་གཙུག་རེད། མདོ་ཡི་སྐབས་ལ་མདུན་ལ་སྒོམ་གྱི་རེད་བ། འོ་དེ་རེད། ད་དེ་འདྲའི་གི་ཐོག་ནས་ཨ་ནི་བདུད་རྩི་འབེབས་སྦྱང་བྱས་ནས་རང་གི་ལུས་ངག་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་དག་པར་སྒོམ་ཡ། རྡོར་སེམས་སྒོམ་བཟླས་བྱེད་ཡོང་དུས་རང་གི་སྤྱི་བོའི་རྩེ་རུ་རྡོ་རྗེ་སེམས་དཔའ་གཅིག་པོ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་སྤྱི་གཙུག་ལ་རྡོར་སེམས་བསྒོམས་ནས་ཨ་ནི་བཅས་ཀྱི་ཉམས་ལེན་བྱེད་ཐུབ་ན་དེ་བས་ཀྱང་རླབས་ཆེ་བ་ཡོད་རེད། འོ་འདུག་ཟེར་ནས་མར་བྱེད། སྒོམ་ཞིང་། ད་འདི་ནས་ཐ་མ་དེ་ལ་བཟང་སྤྱོད་སྨོན་ལམ་རྒྱས་བསྡུས་སོགས། བཟང་སྤྱོད་སྨོན་ལམ་རྒྱས་པ་འདོན་ཐུབ་ན་རྒྱས་པ། དེ་མེད་ན་བསྡུས་པ་འཇམ་དཔལ་དཔའ་བོ་ཞེས་སོགས་འདོན་ནས། བསྡུས་སོགས་བསྔོ་བ་སྨོན་ལམ་བྱ་བའོ། འདི་དག་ནི་མདོ་རྒྱུད་ཀྱི་ཁུངས་དང་བཅས་བླ་མ་རྣམས་ཀྱིས་གསུངས་པའི་མན་ངག་ཡིན་པས། བདག་ལེགས་སུ་འདོད་པ་རྣམས་ཀྱིས་འབད་པར་འཚལ་ཞེས་ཞུའོ། ད་འགྲིག་སོང་བ། འོ་ད་འདི་ཡན་ཆད་ཀྱི་མདོར་བསྟན་ཚར་རེད། སྤྱི་བཤད་ཀྱི་སྒང་ནས་ཞུས་པ་རེད།